ཕྱི་ལོ་2022ཟླ་བ་8པའི་ཚེས་23རེས་གཟའ་མིག་དམར་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཉིན་གསུམ་གྱི་སྐབས་བརྒྱད་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དབུ་འཛུགས་གནང་སོང་ལ། སྐབས་དེར་ཚོགས་འདུའི་སྐུ་མགྲོན་གཙོ་བོ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱིས། དེ་ང་ཚོ་དཔེ་དེབ་ཕྱི་ལོགས་ཀྱི་ཉམས་ཞིབ་ཀྱི་ཐབས་ལམ་གཅིག་པོ་མ་གཏོགས་བོད་པ་རང་གི་གནའ་བོའི་རིག་གཞུང་གི་སྒང་ལ་ཨ་ནི་ཞིབ་འཇུག་གི་བྱ་ཐབས་དང་རིགས་ལམ་དང་རིག་པའི་རྩལ་འདྲ་བོ་ག་རེ་ཡོད་མེད་དེ་ཧ་གོ་མེད་མཁན་མང་པོ་འདྲ་ཞིག་འདུག་དེ་ཚོ་ཧ་གོ་བ་བྱས་ན་དཔེ་ཡག་པོ་འདུག་ཟེར། ད་ང་ཅིག་ལབ་སྙིང་བྲོ་བ་གཙོ་བོ་འདྲ་ཅིག་དེ་རེད། ད་སོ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 ་གི་རིན་ཐང་དེ་སོ་སོ་གིས་ཤེས་དགོས་རེད་མ་གཏོགས་གལ་སྲིད་རང་གི་མི་རིགས་ཀྱི་རིག་གཞུང་གི་རིན་ཐང་དེ་མ་ཤེས་ན་ཨ་ནི་གཞན་པ་གིས་དེའི་རིན་ཐང་དེ་ཤེས། རང་གིས་དེ་མ་ཤེས་དེ་བར་ཅིག་ལ་རང་གི་རིག་གཞུང་ལ་སྤྲོ་སྣང་དང་རིན་ཐང་མེད་པ་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་བཞིན་ད་རེས་ཀྱི་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་གཉིས་ཀྱིས་ཉམས་ཞིབ་ཚོགས་འདུའི་ཐོག་མཉམ་ཞུགས་གནང་དགོས་དོན་དང་། ཉམས་ཞིབ་པ་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་ལ། རྒན་པ་མང་པོ་ཅིག་ད་རིམ་པས་བྱས་ནས་ཐོན་འགྲོ་དུས་ཨ་ནི་ལོ་ཆུང་བ་དེ་ཚོ་གིས་མཉམ་ཞུགས་བྱས་ནས་ཨ་ནི་སོ་སོ་གི་ཆོས་དང་རིག་གཞུང་སྒང་ལ་མུ་མཐུད་ནས་ཡ་ད་རྒན་རབས་པ་གི་ཨ་ནི་ས་ཆ་དེ་ཨ་ནི་སྟོང་ཆ་མ་ཤོར་བ་བྱས་ནས་ཁ་བཀང་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་ཨ་ནི་ང་རང་འདི་ལ་ཡོང་དགོས་རྒྱུ་མཚན་དེ་ཡིན། བོད་དང་འབྲེལ་བའི་ཉམས་ཞིབ་མང་པོ་ཞིག་སྐོར་ལ་ཡིན་པ་ན། རྒྱུ་ཆ་སྐོར་ལ་བཙན་བྱོལ་ནས་ཀྱི་རང་བཞིན་དཀའ་ངལ་ཅིག་ད་ནམ་རྒྱུན་འཕྲད་བསྡད་ཡོད་རེད། དེ་ལ་འཕྲད་སྟངས་འདྲ་གཅིག་དེ་ག་རེ་ཟེར་ན་གཞན་པ་དང་མ་འདྲ་བ་ཅིག་ལ་ང་ཚོ་ག་རེ་ཟེར་ན་རྒྱུ་ཆ་དེའི་གསོག་འཇོག་དང་རྒྱུ་ཆ་དེའི་བསྡུ་སྒྲིག་དང་རྒྱུ་ཆ་དེའི་དཀར་ཆག་རྣམ་པ་བྱས་ནས་བཀོལ་ཆོག་ཡོད་རྒྱུ་ཅིག་ཡོད་ར། འོ་འདིའི་རིགས་དེ་ཞེ་དྲག་ཉུང་ཉུང་ཡིན་པ། དེང་སང་གི་ད་ག་རེ་ཟེར་དགོས་རེད། དྲ་མཛོད་དང་འདིའི་ནང་ལོགས་ནས་ཀྱི་ཚང་མ་བེད་སྤྱོད་བཏང་ཐུབ་ཡ་དེ་འདི་གི་ཚད་དེ་ཅིག་དམའ་བོ་ཡིན་པ། འོ་འདི་འདྲ་གི་ཕྱོགས་ནས་ཀྱི་རང་བཞིན་གྱི་ད་ཚད་བཀག་འདྲ་ཆེན་པོ་ཐེབས་བསྡད་ཡོད་རེད་བ། འོ་དེ་དཀའ་ངལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ཚོགས་འདུའི་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། ཉམས་ཞིབ་ཀྱི་ད་བརྗོད་གཞི་འདྲ་མི་འདྲ་ཐོག་ལ་སོ་སོ་གིས་གནང་གི་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ང་ཚོ་དཀྱིལ་དེ་ལ་བཞག་དགོས་དེ་བོད་ཀྱི་རྩ་དོན་དེ་བཞག་དགོས་རེད་བསམ་གྱི་འདུག་རེད་བ། བོད་ཀྱི་རྩ་དོན་དེ་དཀྱིལ་དེ་བཞག་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཁ་གཏད་བཅག་དགོས་ས་རྒྱ་ནག་དམར་པོའི་གི་གཞུང་དེ་ཡིན་འདུག་ག་ལ་ཡ། ཁ་གཏད་བཅག་ཟེར་དུས་རྒྱ་མི་ནང་བཞིན་ང་ཚོ་འཁྱོག་བཤད་བཤད་པ་དེ་ལ་ང་ཚོས་རྫུན་མ་འདྲ་བོ་བཟོས་བཅོས་མ་འདྲ་བོ་བྱེད་བཞིན་བཤད་དགོས་ཡ་གལ་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་དེ་བདེན་པ་དེ་ང་ཚོ་ལ་ཡོད་འདུག་ག་ལ་ཡ། ལྡིར་ས་དེ་བསྡད་བཞག་བྱེད་ཀྱི་ན་ནི་ང་ཚོས་ཉམས་ཞིབ་གནང་ཐུབ་དགོས་ཡ་དེ་འདིའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་གཞི་རྩའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཐོག་མར་ཕྱི་ལོ་2012ལོར་དབུ་འཛུགས་སྐབས་ནས་དམིགས་ཡུལ་གཉིས་ཀྱི་ཐོག་ནས་ཚུགས་ཡོད་ཅིང་། གཅིག་དེ་ཉམས་ཞིབ་ཁང་དེ་བཞིན་བསམ་བློའི་བང་མཛོད་ལྟར་ཤེས་ཡོན་པའི་སྡེ་ཁག་ཅིག་གི་ཞིབ་འཇུག་དཔྱད་འབྲས་རྣམས་བཀའ་ཤག་ཏུ་དགོངས་འཆར་འབུལ་རྒྱུ་དང་། དེ་བཞིན་བོད་ཀྱི་ན་གཞོན་ཉམས་ཞིབ་པ་རྣམས་ཀྱི་དཔྱད་རྩོམ་རྣམས་རྒྱལ་སྤྱིའི་སྡིངས་ཆའི་ཐོག་ཏུ་སླེབས་ཐབས་སུ་དམིགས་ཏེ། ད་བར་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་སྐོང་ཚོགས་ཀྱིས། ད་རེས་ཀྱི་ཚོགས་འདུའི་ཐོག་ཏུའང་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད། ཡུལ་སྲོལ། ཁོར་ཡུག་ཆོས་ལུགས། སྨན་བཅས་བརྗོད་གཞི་སྣ་ཚོགས་ཤིག་གི་དཔྱད་རྩོམ་ཐོག་ལ་བགྲོ་གླེང་དཔྱད་བསྡུར་ཡང་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།